མར་པས་བླ་མ་རྔོག་པ་ལ་ཡ་བཀའ་ཆོས་གནང་བའི་ཁ་ཐུག་ལ་ཡ་ཨ་ནི་བླ་མ་རྔོག་པས་ཅིག་དུ་བ་ཅིག་ད་ག་སོག་རེད་པའི་སྐུ་ཆས་རུ་བའི་སེམས་ཅན་ཚོ་ཚང་མ་ལོག་བྱས་ནས་ཡ་ད་ཕུལ་ཡིན་པ་རེད། འབུལ་བར་ཕུལ་རེད། ར་མ་རྐང་ཆག་ཅིག་ཡོད་རེད། དེ་བཞག་ཡོད་གསུངས་རེད། ར་མ་རྐང་ཆག་དེ་ཡར་འཁྱེར་སོང་རེད། དེ་གུག་ཏུ་ར་མ། ར་མོ་ཆེ། རྐང་པ་ཆག་འགྱོག་ཆེ། ད་འདི་ཚུར་དབོར་ཐུབ་མི་འདུག་ཟེར་ཕ་གི་ད་འདི་ཨོ་སི་མེ་ཌོ་སི་ཕ་གི་བཞུགས་ཕ་གི་བཞག་བཞག་ད་དབོར་ཐུབ་མི་འདུག་གཞན་དེ་མིན་གྱི་ཅིག་ད་དེ་བ་ཅིག་སེམས་ཅན་ཡོད་པ་ད་ཅིག་སྐུ་ཆས་ཡོད་པ་ཚང་མ་ལ་བསྣམས་བྱས་མར་པ་ལ་ཡར་ཕུལ་གནང་རེད། ས་ཨེ་ནི་མར་པས་མར་པ་ལ་འདི་ཞུས་ནི་ར་མ་རྐང་ཆག་ཅིག་ཕ་གིར་བཞག་ཡོད་མ་གཏོགས་གཞན་ཡོངས་རྫོགས་ལ་བས་ད་ལུས་ངག་ཡིད་གསུམ་དབུལ་བ་ཡིན། འོ་ད་སོ་སོའི་ཅིག་སྐུ་རྒྱུ་ཕྱག་རྫས་ཡོད་པ་ཚང་མ་ལ་འདུག་སེ་ཕུལ་ཡ་ཡིན་ཞེས་གསུངས་རེད། འོ་ད་ར་མ་རྐང་ཆག་དེའི་ཚུར་འཁྱེར་ཤོག་ཟེར་གསུངས་རེད། བྱས་ཙང་ཨེ་ནི། རིན་པོ་ཆེ་གལ་སྲིད་ཡང་ད་ངས་དེ་རྒྱུད་གསང་བ་སྙིང་པོ་རྩ་འགྲེལ་བསྒྲགས་བྱས་བཤད་ལུང་བྱས་པ་ཡིན་ན་དེའི་གཞུག་གུ་དེ་རིན་པོ་ཆེ་སྤྲང་པོ་སྤྲང་རྐྱང་བཟོས་བཞག་ཡིན་ད། བླ་མ་སྐུ་བཞིའི་གངས་རི་ལ་མོས་གུས་ཀྱི་ཉི་མ་མ་ཤར་ན། བྱིན་རླབས་ཀྱི་ཆུ་རྒྱུན་མི་འབྱུང་བས་སེམས་མོས་གུས་འདི་ལ་ནན་ཏན་མཛོད་གསུངས་པ་རེད། བདེན་པ་རེད། རེད་པ། རེད་དེ་ཡིན་ནའི་རྩ་བའི་གཞི་མ། ཁ་སང་ང་མི་རི་པིན་ལ་སྐད་ཆ་བྱུང་ངས་འདི་ཚོ་ལབ་ཡིན་ཏེ། སངས་རྒྱས་བཅོམ་ལྡན་འདས་རྩ་ཆེན་པོ་ཡིན་པ་ཅིག་ཚད་མ། འདི་ཚད་མ་ཀུན་བཏུས་ཀྱི་ནང་ལ་ཡང་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ་སྟོན་པ་བདེ་གཤེགས་སྐྱོབ་ཟེར་ཅིག་གསུངས་འདུག་བ། དེའི་འགྲེལ་པ་ཞིབ་ཕྲ་ཅིག་ནི་སློབ་དཔོན་ཆོས་གྲགས་ཀྱིས་ཨ་ནི་ཚད་མ་རྣམ་འགྲེལ་ལེའུ་གཉིས་པའི་ནང་གསུངས་འདུག་བ། དེ་ཚོ་ཡག་པོ་ཅིག་མ་ཤེས་ན། སངས་རྒྱས་བཅོམ་ལྡན་འདས་རྩ་ཆེན་པོ་ཡིན་པ་ག་འདྲ་ཤེས་འདུག་ལབ་ན། ཨ་ནི། ད་བླ་མ་གོང་མ་ཅིག་ཅིག་གསུང་གིས། བླ་མ་གོང་མ་དེ་རྩ་ཆེན་པོ་ཡིན་པ་སུས་ཟེར་གི་ལབ་ན་ངའི་བླ་མས་ཟེར་གིས། ཁྱེད་རང་གི་བླ་མ་རྩ་ཆེན་པོ་ཡིན་པ་སུས་ཟེར་གི་ལབ་ན་ང་རས་ཟེར་གི་ཡོད་ཟེར། འདུག་ག་ཡ། སྒྲུབ་བྱེད་དགོས་ཡ་མེད་ན། རེད་པ། ད་མི་གཞི་དངོས་གནས་དྲང་གནས་ཀྱི་མི། སངས་རྒྱས་ཀྱི་ཆོས་ཀྱི་གཞི་མ་རུ་དེ་ཡག་པོ་ཞིག་ཤེས་པ་བྱས། ཡག་པོ་ཞིག་ཡོད་པ་བྱས། ཨེ་ནི་དེ་ནས་མདོ་སྔགས་ཟུང་འབྲེལ་གྱི་ལམ་ཉམས་སུ་ལེན་པའི་ཁ་ཐུག་ཏུ་ལྷག་པར་དུ་ཡང་ཨེ་ནི་རིག་སྟོང་དབྱེར་མེད། དེའི་ནང་ཚན་ནས་ཨེ་ནི་ངོ་བོ་ཀ་དག་རང་བཞིན་ལྷུན་གྲུབ། ཨེ་ནི་གདངས་འགག་མེད་ཐུགས་རྗེ་ཟེར་ནས་ད་དེ་འདྲའི་གི་ཐོག་ནས་རིག་པ་ཟང་ཐལ་གྱི་དངོས་གནས་དྲང་གནས་ཡེ་ཤེས་ལམ་བྱེད་ཡག་པོ་ཅིག་ཡོང་བ་ལ་སྙིང་ལ་ཞིམ་པ་དེ་ངས་དེ་གི་ཞུ་ཡ་དེ་རེད། ཐེག་པ་རིམ་པ་དགུ་དེ་ཆ་ཚང་ཅིག་ཤེས་པ་བྱས་ནས་འགྲོ་དགོས་རེད་མ་གཏོགས། ག་རེ་ཟ། ཐེག་བརྒྱད་བློ་ཡི་གྲུབ་མཐའ་ཟེར་ནས་ཕར་དོར་ཡག་བཟོ་བྱས། ཨེ་ནི་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་དེ་ཡེ་ཤེས་ལམ་བྱེད་རེད། འདི་གཅིག་པོ་ལ་འགྲོ་ཡག་ཁག་པོ་ཆགས་ད། ཁག་པོ་ཆགས་ད། སྔོན་ལ་ཨེ་ནི་ཀུན་འབྱུང་འདྲེན་པའི་ཐེག་པའི་ཁ་ཐུག་གི་བདེན་བཞིའི་རྣམ་གཞག་བྱང་ཕྱོགས་སོ་བདུན་གྱི་རྣམ་གཞག་ཉན་ཐོས་དང་ཐུན་མོང་བ་ཟེར་དེ་ཡག་པོ་ཤེས་པ་བྱས། དེ་ནས་ཡང་ཨེ་ནི་རང་རྒྱལ་གྱི་ཐེག་པ་གསུམ་ཡིན་དུས་ཟེར་ནས་རྟེན་འབྲེལ་ཡན་ལག་12་ལུགས་འབྱུང་ལྡོག་དེ་ཡག་པོ་ཤེས་པ་བྱས། དེ་ནས་ཐེག་ཆེན་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པའི་བྱང་ཆུབ་བྱང་སེམས་གསུམ་ཡིན་དུས་ཙང་ནས་ཨེ་ནི་སྨོན་འཇུག་གི་སེམས་དང་ཕྱིན་དྲུག་གི་ཉམས་ལེན་དེ་ཡག་པོ་ཤེས་པ་བྱས། དེ་དེ་ཆ་ཚང་ཤེས་ཤོར་ན། དཔེར་ན་རྫོགས་ཆེན་ཡི་གེ་ཁྲེགས་ཆོད་སྒོམ་པའི་ཁ་ཐུག་ལ་ཡ་སེམས་བྱུང་གནས་འགྲོ་གསུམ་ཚང་འཚོལ་བ་ཟེར་ཞིག་ཡོད་པ། དེ་ཡང་འདི་སུ་རེད་འདི་དེ། ད་ངས་དྲན་མཚན་དེ་དྲན་གྱི་མི་འདུག་བྱས་ནས་འོ་ད་སེམས་བྱུང་གནས་འགྲོ་གསུམ་ཚང་འཚོལ་བའི་ཁ་ཐུག་ལ་ཡ། དབུ་མ་དང་ཕར་ཕྱིན་གཞུང་ནས་གསུངས་བཞག་པའི་གཅིག་དུ་བྲལ་གྱི་གཏན་ཚིགས་བཀོད་ནས་སེམས་ཀྱི་མཚང་འཚོལ་གྱི་འདུག་བ། བྱས་ཙང་དབུ་མའི་ལྟ་བ་དེ་འགྲོ་དགོས་ཀྱི་འདུག་བ། གཞན་ཡང་ངས་ངོ་ཤེས་པའི་རྫོགས་ཆེན་པ་ཁ་ཤས་ཀྱིས། རྫོགས་ཆེན་ཉམས་ལེན་བྱེད་དུས་དབུ་མའི་ལྟ་བ་དགོས་མ་རེད་ཟེར་གྱི་འདུག་བ། དེ་མ་ཤེས་པའི་སྐད་ཆ་རེད་དེ། ས་དེ་འདྲ་ཡིན་དུས་ཙང་ནས་ག་ད་ཐེག་པ་རིམ་པ་དགུའི་འགྲོ་སྟངས་དེ་ཡག་པོ་ཅིག་ཤེས་པ་བྱས། ད་ག་ད་ཨེ་ནི་ཀུན་འབྱུང་འདྲེན་པའི་ཐེག་པ་བྱང་ཆུབ་སེམས་དཔའི་ཐེག་པའི་ཁ་ཐུག་ལ་ཡ་ཨེ་ནི་ཕྱིན་དྲུག་གི་ཉམས་ལེན། ལྷག་པར་དུ་ཡ་ཨེ་ནི་ཞི་གནས་དང་ལྷག་མཐོང་གི་ཉམས་ལེན། དཔེར་ན་བཀའ་བརྒྱུད་ཆ་བཞག་ནས་རྩེ་གཅིག་སྤྲོས་བྲལ་ཟེར་དེ་དེ་སྤྲོས་བྲལ་ཟེར་དེ་ཡག་པོ་ཤེས་པ་ལ་ཡ་ཨེ་ནི་སྤྲོས་པ་མཐའ་དག་དང་བྲལ་བར་ཟེར་བ་ཞེས་པ་གཅིག་པོ་གིས་འགྲིག་མི་འདུག་ག་ད་ཁོ་སྤྲོས་བྲལ་ཡིན་ལུགས་དེ་དེ་ཡག་པོ་ཤེས་པ་བྱས་བྱས་འདུག་ཟེར་ནས། ཀུན་འབྱུང་འདྲེན་པའི་ཐེག་པ་དེ་དེ་ཡག་པོ་ཤེས་པ་བྱས། ཉམས་ལེན་བྱས། ཚགས་ཚུད་པ་བྱས། དེ་ནས་ཨེ་ནི་དཀའ་ཐུབ་རིག་བྱེད་ཀྱི་ཐེག་པ་གསུམ་སླེབས་ཡོང་དུས་ཙང་ནས་ཨེ་ནི་ལྷ་ཡི་རྣལ་འབྱོར་དང་འབྲེལ་ནས་ཟབ་གསལ་གཉིས་མེད་ཟེར་ཏེ། ལྷ་རྗེ་བོའི་ཚུལ་དུ་བྱས་ནས་ཡང་དཔང་པོའི་ཚུལ་དུ་བྱས་ནས་ད་སྒོམ་པ་ཡིན་ནའི་འདྲ། གང་ལྟར་ཨེ་ནི་ལྷ་ཡི་རྣལ་འབྱོར་དེ་སླེབས་ཡོང་གི་ཡོད་རེད། ད་འདུག་བྱས་ཨེ་ནི་དཀའ་ཐུབ་རིག་བྱེད་ཀྱི་ཐེག་པ་གསུམ་པོ་དེ་གི་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་ཡང་དམ་ཚིག་པ་དང་ཡེ་ཤེས་པ་ཅིག་དབྱེར་མེད་འགྱུར་ཡག་སོགས་དེ་ཚོ་བྱས་ནས་ད་གནས་ཚུལ་སླེབས་ཡོང་། ད་དེ་ཚང་མ་ལ་འོད་གསལ་སྒང་ལ་ཁྲིད་ཡག་དོན་དག་རེད་འདུག་ག་ དེ་ནས་དབང་སྒྱུར་ཐབས་ཀྱི་ཐེག་པ་བཤད་ཡོང་དུས་ཙང་ནས་ཨེ་ནི། སྐྱེས་པ་མང་ཡོད་མཁན། གང་ལྟར་ཨེ་ནི། དེ་བཞིན་ཉིད་གསུམ་གྱི་བུ་གའི་ཁོག་ཕུབ་ཡོང་དུས་ཙང་ནས་ཁོ་གནད་འགག་ཆེན་པོ་ཆགས་འདུག་ག། མཐར་ཨེ་ནི་རྫོགས་རིམ་སྒང་ལ་ཡར་རྫོགས་རིམ་རུ་རེད། འོད་གསལ་རྫོགས་པ་ཆེན་པོའི་སྒང་ལ་ཁྲིད་ཡོང་བ་རེད། ད་འདི་གིས་ནི། ལྷན་ཅིག་བྱེད་རྐྱེན་རུ་དེ་ལ་ཡ་ཨེ་ནི་ལུང་ཨ་ནུ་ཡོ་གའི་རྩ་རླུང་ཐིག་ལེ་ཉམས་ལེན་བྱས་དེ་བྱས། བྱས་ནས་འདི་ཡི་དེ་ཚགས་སུ་ཚུད་པའི་ཐོག་ནས་དངོས་གཞི་ཁྲེགས་ཆོད་ཐོད་རྒལ་ཉམས་ལེན་བྱས་ཡོང་དུས་ཙང་ནས་རྩ་རླུང་ཐིག་ལེ་དང་། རགས་པ་གློ་བུར་བའི་སེམས་ལ་ལས་བཅོལ་གྱི་མེད་པ་བྱས་བྱས། རེད་ལ། ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ག་རང་ཨེ་ནི་རྩལ་དུ་བཏོན་ནས། ད་དེའི་ཁ་ཐུག་ལ་ཨེ་ནི་བྱིན་རླབས་ཀྱི་འབྲེལ་བའི་ཐོག་ནས་ཨེ་ནི་གདམས་ངག་ཕ་ཕོག་གི་ཐོག་ནས་ད་གང་ལྟར་ཨེ་ནི་ག་སོགས་རེད་པའི་རིག་པ་རྗེན་ལ་ཕུལ་ནས་ཨེ་ནི་ངོ་འཕྲོད་པའི་ཐོག་ནས་ད་ཉམས་ལེན་བྱེད་ཡ་ཞིག་དེ་འདྲ་གསུང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཐེག་པ་རིམ་པ་དགུ་ཟེར་ཡ་དེ་སྤྱིར་ཨེ་ནི་ཕར་མཛུབ་གུ་བཙུགས་ནས་ཨོ་སངས་རྒྱས་ཀྱི་ཆོས་ལ་ཐེག་པ་རིམ་པ་དགུ་ཡོད་ཟེར་དེ་མེད་པ་བྱས། གང་ཟག་རང་ཉིད་ཀྱིས་རྫོགས་པ་ཆེན་པོ་ཨ་ཏི་ཡོ་གའི་ཉམས་ལེན་པའི་སྤུས་དག་པོ་ཅིག་ཡོང་བ་ལ་ཡ་ད་ཐེག་པ་རིམ་པ་དགུ་རིམ་པ་བྱས་ནས་བསླབ་དགོས་ཀྱི་ཡོད་པ་འདི་ཤེས་དགོས་ཡ་གལ་ཆེན་པོ་རེད་ཤག། ཤེས་སོང་ང་། ཡང་ངས་ཡང་ཞེ་དྲག་ཞིག་མི་ཤེས་ད། ཆོག་ཆོག་ཆོག་མང་པོ་ཞིག་བཤད་བསྡད་ཀྱི་ཡོད། ས་ད་དུང་ཟེར་ནས་གཞུང་འདི་འདི་མཇལ་བྱས། ད་གལ་ཆེ་ཤོས་དཔེར་ན་སྔ་འགྱུར་ཆ་བཞག་ན་གལ་ཆེ་ཤོས་ཀློང་ཆེན་རིན་པོ་ཆེ་རེད། ཨ་ནི་ཀློང་ཆེན་རབ་འབྱམས་ཀྱི་མཛོད་བདུན་བཤད་ལུང་ཐོབ་ཡོད། ཨ་ནི་ཁྲིད་ཡིག་ཡེ་ཤེས་བླ་མ་ཁྲིད་ཡིག་ཐོབ་ཡོད། ཨ་ནི་ཡོན་ཏན་མཛོད་རྩ་འགྲེལ་བཤད་ལུང་ཐོབ་ཡོད། བསམ་བློ་གཏང་གི་ཡོད། ཨ་ནི་ཆོས་དབྱིངས་མཛོད་ཆ་བཞག་ན་ཆོས་དབྱིངས་མཛོད་རྩ་བ་དེ་ཉི་མ་རེ་རེ་བཞིན་ནས་ཅིག་ཤོག་གུ་གཅིག་ཙམ་གཉིས་ཙམ་དེ་ཉིན་རེ་ཆག་མེད་བྱས་ནས་བཏོན་བསྡད་ཀྱི་ཡོད། དེ་སྙིང་ཐིག་ཡ་བཞི་འཁྲུལ་ཞིག་རིན་པོ་ཆེའི་སྐུ་མདུན་ནས་སྙིང་ཐིག་ཡ་བཞི་ཐོབ་པ་རེད། དེ་ནས་བཟུང་སྟེ་ཆོས་དབྱིངས་མཛོད་ད་ཆག་མེད་བྱས་ནས་ཆ་ཚང་བཏོན་ཐུབ་ཀྱི་མི་འདུག། ཤོག་ལྷེ་རེ་རེ་ཉི་མ་རེ་མ་ཆག་པ་ཞིག་བཏོན་བསྡད་ཀྱི་ཡོད། ད་ཆོས་དབྱིངས་མཛོད་ཡག་པོ་ཤེས་པ་ལ་ཡ་ཆོས་དབྱིངས་མཛོད་ཀྱི་རང་འགྲེལ་དེ་དཔེ་གལ་ཆེན་པོ་རེད་ད། རང་འགྲེལ་མ་རྩ་འགྲེལ་སྦྲགས་ནས་མ་འདུག་བསམ་བློ་བཏང་པ་ཡིན་ན་ཨེ་ནི་དངོས་གནས་དྲང་གནས་ཅིག་གནད་འགག་ཤེས་འདུག་བ། གཞན་ཆོས་དབྱིངས་མཛོད་རྩ་བ་རྐྱང་རྐྱང་ཕྱིན་པ་ཡིན་ན། ལྟ་བ་སྒོམ་དུ་མེད། ག་ས་ལྟ་བ་ལྟ་རུ་མེད། སྒོམ་པ་སྒོམ་དུ་མེད། སྤྱོད་པ་སྤྱད་དུ་མེད། འབྲས་བུ་ཐོབ་ཏུ་མེད་གསུངས་དུས་ཙང་ནས། ཧོབ་ཁར་མ་ཤེས་པའི་བཟོ་ཞིག་འདུག། ལྟ་བ་ལྟ་རུ་མེད་པ་སྒོམ་པ་སྒོམ་དུ་མེད་ད་ཀློང་ཆེན་མཛོད་བདུན་སྐོར་གསུང་དགོས་མེད་པ། བྱས་ཙང་དེ་འདྲ་ཡིན་དུས། ད་བདེ་གཞུང་ཨ་འཇམ་གྱིས་ཅིག་གསུངས་ཡོད་རེད། བྱས་ནས་ཨེ་ནི་ཡག་པོ་ཅིག་སློབ་སྦྱོང་བྱས་ནས་མ་ཕྱིན་ན་རྗེ་བཙུན་མི་ལ་དང་པོ་ད་ག་ཚོད་བླ་མ་རྟོགས་ལྡན་ཞིག་མཇལ་ནས་ཉིན་བསྒོམས་ན་ཉིན་འཚང་རྒྱ། མཚན་བསྒོམས་ན་མཚན་སངས་རྒྱ། སྐལ་ལྡན་ལས་འཕྲོ་ཅན་ཡིན་ན་སྒོམ་མི་དགོས་པ་འཚང་རྒྱ་གསུང་ཡ་འདི་བྱ་ཡག་ཉེན་ཁ་ཡོད་རེད་ད་ཟེར་བྱས་ཏེ་གསུངས་འདུག་ག། ས་དེ་འདྲ་ཡིན་དུས་ས་ད་ལ་དྭགས་ཁུལ་དུ་ཡིན་ནའི་རེད། འོ་ད་གང་ལྟར་ཉེ་ཆར་ད་ང་ཡི་གེ་ག་ས། ཤི་ལོང་། ཨོ་ཡི་གེ་ཡང་བོད་པའི་དགོན་པ་ཆུང་ཆུང་ཞིག་འདུག། དེ་གདན་ས་ཚོས་རེས་མོས་བྱས་བལྟ་གི། ཡི་གེ་ཆུང་ཆུང་ཞིག་འདུག། ངས་ལབ་ཡིན། ད་དགོན་པ་དེ་ཆུང་ཆུང་རེད་དེ། དེ་འདོན་པ་འདོན་བསྡད་ཡ་བཟོ་འདྲ་ཅིག་དང་ཅིག་དུས་དུས་ལ་མི་མཆོད་མཇལ་ལ་ཡོང་སའི་བཟོ་འདྲ་དེ་བྱེད་ཡོད་མ་རེད་ད། དེ་དགོན་པ་ཆུང་ཆུང་རེད་དེ་འདི་ནང་ལ་ཡ་ཅིག་སློབ་དེབ་དང་དེ་འདྲ་མང་ཙམ་བཞག་བྱས། སྔོན་ལ་ཅིག་གི་ད་བསྟན་འགྱུར་གྱི་བཟོ་འདྲ་དེ་འདྲའི་ཡ་ཅིག་བཞག་ཐུབ་ན་ཨེ་དེ་ནས་ག་ལེ་ག་ལེ་ལ་ཡ་ཅིག་ཡིག་ཆ་སྐད་ཡིག་འདྲ་མི་འདྲ་ནང་གི་དེབ་འདྲ་བཞག་ད་འདི་ཤེས་ཡོན་གྱི་བསྟི་གནས་ཤིག་བཟོ་རེད། རིམ་པས་རིམ་པས་ཀྱི་ང་ཚོ་དགོན་པ་ག་འདྲ་ཞིག་ནས་དགོན་པ་ཟེར་ལབ་པ་ད་ག་མི་མང་གི་བསམ་བློའི་ནང་ལ་འདི་སློབ་སྦྱོང་བྱེད་ས་ཞིག་ཡིན། འདི་ཤེས་ཡོན་གྱི་བསྟི་གནས་ཤིག་ཡིན་བསམ་པ་ཅིག་བློ་ལ་ཤར་བ་ཅིག་བྱེད་དགོས་རེད་ད། འདི་འདྲ་ཞིག་བཟོ་དགོས་རེད། དགོན་པ་ཟེར་ལབ་པ་ད་ག་རྔ་རུ་ཞིག་བརྡུང་སྦུག་རུ་ཞིག་དཀྲོལ་ཨེ་ནི་ཞིག་དེ་ཙེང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 ་ཟེར་བསྡད་བསྡད་བཟོ་འདྲ་ཅིག་འདི་མིན་པ་བྱས། དེ་ཡང་དགོས་རེད་ནི། ཆོ་ག་ཕྱག་ལེན་དགོས་རེད། དགོས་རེད་དེ་གཙོ་བོ་གཙོ་བོ་དགོན་པ་ཟེར་ལབ་དུས་ཁོ་གང་ལྟར་ཅིག་ཕ་གིའི་སློབ་གཉེར་བྱེད་ས་ཞིག་ཡིན་པ་ཅིག། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་གཞི་དངོས་པོའི་གནས་ཚུལ་ལམ་བགྲོད་པའི་རིམ་པ་འབྲས་བུ་མངོན་དུ་བྱེད་ཟིན་དེ་འདྲ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་མ་གཏོགས་བཅོམ་ལྡན་འདས་ལ་སྐྱབས་སུ་མཆི་སྐྱབས་སུ་མཆི་སྐྱབས་སུ་མཆི་བྱིན་གྱིས་རློབས་རོགས་གནང་ཟེར་འདི་གཅིག་པོ་རེད་མི་འདུག་ག། སངས་རྒྱས་སྐྱབས་སྟོན་པ་པོ་རེད་མ་གཏོགས་སྐྱབས་དངོས་མ་རེད་པ། སྐྱབས་དངོས་དེ་ཆོས་དཀོན་མཆོག་རེད་འདུག་ག། ཆོས་དཀོན་མཆོག་སྐྱབས་དངོས་སྨན་དང་འདྲ་བ་ཡིན་གསུངས་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཅིག་དགོན་པ་ཁག་ཆེ་ཆུང་ག་འདྲ་ཞིག་པ་ཡིན་ནའི་ཡིན་གཅིག་མིན་གཅིག་བསླབ་པ་སློབ་གཉེར་བྱས་ནས་ཅིག་གཞུང་ཆེན་13་ཅིག་རྒྱས་བསྡུས་ལ་མ་ལྟོས་པའི་གཞུང་ཆེན་13་གྱི་སློབ་གཉེར་བྱས། དེ་ནི་དེ་དེ་ཀུན་མཁྱེན་རིན་པོ་ཆེས་བཀའ་གནང་གི་ཡོད་པ། རྙིང་མ་བཀའ་མ་དེ་གི་གཞུང་འདི་མ་ཚང་དེ་བྱས། ཨེ་ནི་གཏེར་མས་རྣོ་ཟུར་འདོན་ཡག་རེད་གསུངས་འདུག་བ། འོ་ད་དེ་ནང་བཞིན་བྱས་ནས་གསང་སྔགས་ཀྱི་ཆོས་དེ་ཡོང་ཡག་གི་གཞི་རུ་དེ་ཨེ་ནི་མདོ་ཕྱོགས་ཀྱི་གཞུང་འདི་གི་པཎ་གྲུབ་17གྱི་གཞུང་འདི་གི་དེ་གཞི་མ་དེ་བྱས། དེའི་སྒང་ལ་སྔགས་ཀྱི་ལམ་དེ་སྔགས་ཀྱི་གཞུང་འདི་གི་དེ་གི་རྣོ་ཟུར་འདོན་ཡག་དེ་ཆགས་བསྡད་འདུག་བ། ས་དེ་འདྲ་ཡིན་དུས་དཔེ་ཆ་ལྟ་ཡག་དེ་ཞེ་དྲག་གལ་ཆེན་པོ་རེད། དེ་ང་ཁྱེད་རང་ཚོ་གཅིག་ཞུ་སྙིང་འདོད་སོང་།